རྗེས་ད་ཚང་མ་འཛོམས་གནང་བ་རེད། དེ་འདྲ་ཡིན་དུས་ཙམ་པ་ད་ལྟ་བཀའ་ཤག་གིས་དཔལ་ལྡན་སྲིད་སྐྱོང་མཆོག་གི་གསུང་འཕྲིན་ཁོང་དོན་གཅོད་ནས་མར་ལྗགས་ཀློག་སྙན་སེང་ཞུས་གྲུབ་པ་དང་། དེ་འདྲ་སོང་དུས་ངས་ཡིག་ཆའི་ནང་ལ་ཡོད་པའི་དོན་ཚན་དེ་ཚོ་སྙན་སེང་ཞུས་ཚར་བ་ཡིན་ཙང་། འདིའི་ཐོག་ལ་བསྐྱར་ཟློས་དང་དེ་འདྲ་མི་དགོས་ཞུ་གི་ཡིན། ཨ་ནི་རྒྱབ་ལོགས་ལ་ཡོད་པ་ཚང་མས་གསན་གྱི་ཡོད་ཤག་རེད་ཞུ་བ་ཡིན། དེ་ཁོང་དོན་གཅོད་རེད། དོན་ཟུར་རེད། གཞུང་ཞབས་རྙིང་པ་མང་པོ་ཅིག་ཕེབས་ཤག་ཚོགས་པ་ཁག་གི་དབུ་ཁྲིད་རྣམ་པ་ཚོ་རེད། ད་རེས་དེ་ནམ་རྒྱུན་ནས་མ་ཚང་ནིའུ་ཡོག་དང་ནིའུ་ཇར་སི་གི་མི་མང་ཚོ་ག་དུས་ཡིན་ནའི་དེ་འདྲའི་གི་ཅིག་འཛོམས་འཛོམས་མཐའ་དག་སྒང་ལ་འཛོམས་ཆེན་པོ་ཧ་ཅང་ཡིན་པ་ཅིག་ད་བརྒྱུད་ལམ་ཁག་ནང་ནས་མཐོང་ཡ་དང་མཇལ་ཡ་ཡོད་པ་ཡིན་དུས་ཙམ་པ་ད་རེས་མང་པོ་ཞེ་དྲག་ཕེབས་ཤག་དེའི་ཐོག་ལ་བཀའ་ཤག་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། དེ་ལས་གལ་ཆེ་བ་ཅིག་ང་ཚོ་གསུམ་བཅུའི་དུས་དྲན་གྱི་ཉི་མ་དུས་དྲན་སྲུང་བརྩི་བྱེད་ཡ་དེ། དུས་དྲན་རྗེས་དྲན་བྱེད་ཡ་དང་སྲུང་བརྩི་ཞུ་དགོས་ཡ་རིགས་ལ། དགའ་པོ་དང་སྤོབས་པ་མཐོ་པོ་བྱས་བྱས་ཞུ་ཡས་ཀྱི་རིགས་གཅིག་ཨ་ནི་མྱ་ངན་དང་གཅིག་ཡིད་གྱོང་པོ་བྱས་བྱས་རྗེས་དྲན་ཞུ་དགོས་ཡས་ཀྱི་གནས་སྟངས་གཅིག་ཡོད་པ་ཡིན་དུས་ཙམ་པ། ད་རེས་དེ་ང་རང་ཚོ་གསུམ་བཅུའི་དུས་དྲན་གྱི་དུས་དྲན་སྲུང་བརྩི་ཞུ་ཡས་དེ་ད་ལོ་54ཙམ་ཅིག་འཁོར་ཚར་བའི་གནས་སྟངས་ཅིག་རེད། དེའི་ཐོག་ལ་ངས་བྱུང་རིམ་དང་དེ་ཚོ་སྐོར་ལ་འགྲེལ་བཤད་གང་ཞུ་དགོས་མ་རེད། དུས་དེ་ནས་བཟུང་སྟེ་བོད་བསྟན་པ་ཆབ་སྲིད་དང་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་བློས་བཏང་གནང་མཁན་མི་མང་པོ་ཞེ་པོ་ཅིག་གི་སྐུ་སྲོག་དོར་ཚར་བ་རེད། དེ་ཚོ་ལ་རྗེས་དྲན་མྱ་ངན་ཞུ་ཡ་དང་། དེ་ཚོའི་ནང་མི་ཉེ་འབྲེལ་བཅས་པ་ལ་གདུང་སེམས་མཉམ་སྐྱེད་ཞུ་ཡ་གི་ཉིན་མོ་ཡིན་ཙང་། དེ་ཚོའི་བཀའ་དྲིན་དྲན་པའི་ངོས་ནས་ངས་ཅིག་འདས་ཟིན་པའི་གི་ཁོང་རྣམ་པའི་བྱས་རྗེས་ལ་གུས་བཀུར་དང་རྗེས་དྲན་ཞུ་ཡ་ཡིན་ཟེར་གལ་ཆེ་ཤོས་དེ་འདི་ཞུ་ཡ་ཡིན། མ་ཚང་དེ་ཡོད་པའི་ནིའུ་ཡོག་དང་ནིའུ་ཇར་སི་མི་མང་ཚོ་གཞུག་གུ་ཐུག་ཡས་ཀྱི་བཞུགས་མོལ་ཚོགས་འདུའི་ལམ་ནས་ཐུག་ཡས་ཀྱི་དུས་ཚོད་ཅིག་བཟོས་གནང་བཞག་དེ་འདྲ་ཡིན་དུས་ཙམ་པ་ཞིབ་པ་ར་བོ་གཅིག་བྱས་ན་སྐབས་དེ་དུས་བཀའ་མོལ་ཡོང་གི་རེད་བསམ་བསམ་ར་བོ་དྲན་གྱི་འདུག་49ལོ་ལ་རྒྱ་ནག་གུང་ཁྲན་ཏང་གིས་བོད་ཀྱི་ས་ཆའི་ནང་ལ་འཛུལ་ཡས་འགོ་བཙུགས་པ་ནས། 59ལོ་ལ་བོད་ཆ་ཚང་བཙན་བཟུང་བྱས་པའི་རྗེས་ལ། དུས་ཚོད་ལ་ཕྱི་བལྟས་ལོག་བྱས་ལྟ་གི་ཡིན་ན། དུས་ཚོད་རིམ་པ་ཞེ་པོ་གཅིག་གི་ནང་ལ་ང་རང་ཚོ་ཚང་མས་མཐོང་བསྡད་ཡོད་རེད། ལྷག་པར་དུ་ཕྱིས་སུ་བོད་ནས་འབྱོར་བའི་མི་མང་ཚང་མ་ལ་དེའི་མྱོང་ཚོར་དང་ཉམས་མྱོང་ཞིབ་ཚགས་པོ་རང་ཉིད་ཀྱི་ལུས་ཐོག་ལ་མྱོང་བ་བྱས་ཡོད་རེད། 59ནས་69 70 79 89བྱས་དེ་ནས་མར་བརྩིས་ཡོང་པའི་སྐབས་ལ། གང་ལྟར་ཡང་ནི་མདོར་བསྡུས་ནས་ཞུས་པ་ཡིན་ན། གཞིས་ལུས་རྒྱ་ཆེ་མི་མང་གིས་རྒྱ་ནག་གིས་བཙན་བཟུང་བྱས་མ་དྲང་གི་སྲིད་བྱུས་དེའི་སྒང་ལ་གཉའ་ཞུམ་མགོ་སྒུར་ནས་ག་གེ་བསྡད་ཡོད་མ་རེད། དུས་དེ་དུས་ནས་བྱས་བྱས་ཁ་གཏད་བཅག་བྱས་བསྡད་བསྡད་པ་ཅིག་གནས་སྟངས་ད་ངས་འགྲེལ་བཤད་ཞུ་དགོས་མ་རེད་བསམ་གྱི་འདུག་དེ་གི་བརྒྱུད་རིམ་གྱི་ད་ང་རང་ཚོ་ཅིག་བསམ་བློའི་ནང་ལ་དྲན་པ་གསལ་པོ་ཅིག་ག་རེ་ཡོད་རེད་ཟེར་ན། ད་87 88 89 གི་གནས་སྟངས་དང་། ཨ་ནི་ཉེ་བའི་ཆར་ལ་ད་2009ནས་བྱས་བྱས་གནས་སྟངས་ག་རེ་ཆགས་ཡོད་མེད། ལྷག་པར་དུ་དེ་བ་ད་ཅིག་ཆ་འཕྲིན་གྱི་མཐུན་རྐྱེན་ཡག་པོ་སོང་ཙང་། གནས་ཚུལ་རིགས་གཅིག་ང་ཚོས་མ་གོ་བ་ཁྱེད་རང་ཚོ་སྔོན་ལ་གསན་བསྡད་ཡས་དང་ཤེས་བསྡད་ཡས་ཞིབ་ཚགས་པོ་དོ་སྣང་གནང་བསྡད་ཡས་དེ་འདྲ་ཡོང་གི་ཡོད་པ་ཡིན་དུས། དེ་ཚོའི་གནས་སྟངས་ཐོག་ནས་ཅིག་ང་རང་ཚོ་བོད་ཀྱི་འཐབ་རྩོད་འདི་མཐོ་ཚད་ཅིག་ག་པར་སླེབས་ཡོད་མེད་འདི་ད་ཚང་མས་མཁྱེན་རྟོགས་ཡོད་བསྡད་པ་ཅིག་རེད་བསམ་བསམ་རེད། མི་རིགས་གཅིག་དང་རྒྱལ་ཁབ་གཅིག་གི་འཐབ་རྩོད་པ་ ཟེར་དུས་ཙམ་པ་དེ་གཅིག་དུས་ཚོད་ཐུང་ཐུང་གཅིག་གི་ནང་ལ་འཐབ་རྩོད་བྱས་མཇུག་སྒྲིལ་བསྡད་ཡ། དེ་མིན་ན་དེའི་ནང་ལ་ག་རེ་ཟེར་དགོས་རེད། སེམས་ཤུགས་ཆག་བྱས་བསྡད་དེ་དེ་འདྲའི་གནས་སྟངས་མིན་པ་ཡིན་དུས་ཙམ་པ་མི་ཐོག་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད་དེ། འཐབ་རྩོད་ཀྱི་རྒྱུན་འདི་ཁྱོན་ནས་ཆད་ཀྱི་ཡོད་མ་རེད། ལྷག་པར་དུ་གལ་ཆེ་ཤོས་གཅིག་དེ་ང་རང་ཚོ་ཚང་མས་མ་རྩ་མཁྱེན་གྱི་ཡོད་རེད་དེ། སྐྱབས་མགོན་རིན་པོ་ཆེ་གི་རླབས་ཆེན་གྱི་དགོངས་གཞི་དང་བཀའ་སློབ་ཀྱི་གཞི་རྩ་བཞག་རྗེས་ང་རང་ཚོའི་འཐབ་རྩོད་དེ་འཚེ་མེད་ཞི་བའི་སྒང་ནས་ཞུ་བསྡད་ཀྱི་ཡོད་རེད། དེ་གི་གྲུབ་འབྲས་ཟེར་ནས་མི་འདུག་དེ་གི་བག་ཆགས་ཀྱིས་ད་ལྟ་ང་ཚོ་རྒྱལ་སྤྱིའི་ནང་ལ་རྒྱབ་སྐྱོར་རག་ཡ་ཡིན་ནའི་རེད། ཨ་ནི་བོད་ནང་ལོགས་ལ་མི་ཚོས་ལས་ཀ་ལས་ཐུབ་པ་ཡིན་ན་རེད། དེ་གི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་བྱུང་བསྡད་ཡོད་རེད། དེ་ངོ་སྤྲོད་དམིགས་བསལ་ཞུ་དགོས་མ་རེད་དེ། བརྒྱད་ཅུ་གྱ་གྲངས་སྒང་ནས་རེད། 2008་ལྷག་པར་དུ་བོད་ཆོལ་ཁ་གསུམ་གྱི་ནང་ལོགས་ལ་ཨ་ནི་ཅིག་ཞི་བའི་གི་ངོ་རྒོལ་ད་ག་རེ་བོ་ཅིག་བྱུང་བ་རེད། ང་རང་ཚོ་བོད་པ་ཚོའི་ལག་པ་ལ་གོ་ལག་ཆ་མེད་པ་དང་དེ་འདྲ་རྩ་བ་ཉིད་ནས་མ་རེད། མ་རེད་དེ། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དང་སྒྲིག་འཛུགས་ཀྱི་ལམ་སྟོན་དང་གནང་བཞག་པའི་གི་འཚེ་མེད་ཞི་བའི་ལམ་འདི་སྒང་ནས་གཞིས་ལུས་རྒྱ་ཆེ་མི་མང་གིས་མཐའ་གཅིག་ཏུ་བརྩི་བཀུར་ཞུས་རྗེས། གང་ལྟར་མི་གཅིག་ཟེར་མཁན་དེ་གིས་གོ་ལག་ཆ་ལག་པ་ལ་འཁྱེར་བྱས་རྒྱ་མིའི་སྒོ་སྒང་ལ་ཆག་ཆག་བྱས་ཡོད་མ་རེད། དེ་ཧ་ལས་པའི་གཟི་བརྗིད་ཆེན་པོ་རེད་ལ། དེ་གི་འཐབ་རྩོད་དེ་ང་རང་ཚོ་ཡིན་ནའི་ངོ་འཕྲོད་པ་དགོས་ཡ་དང་དེའི་བྱས་རྗེས་དེ། དེ་འདྲའི་གཅིག་གི་བག་ཆགས་དེ་ང་རང་ཚང་མས་ཤེས་པ་དགོས་ཡ་དེ་གལ་ཆེན་པོ་རེད་བསམ་བསམ་རེ་དྲན་གྱི་ཡོད་མ་གཏོགས། རིགས་གཅིག་གིས་དེ་ཧ་ལམ་འདྲ་པོ་ཅིག་རང་བཞིན་གྱིས་གྲུབ་བསྡད་པ་ཅིག་དང་། དེ་འདྲའི་ཐོག་ལ་ཅིག་སྣང་བ་ཡང་མ་ཤར་བ་བྱས། དེའི་ཐོག་ལ་གླེང་སློང་ཡང་མི་དགོས་ཡ་གཙོ་འདོན་གནང་བསྡད་མཁན་རིགས་དེ་འདྲ་ཡོང་བསྡད་ཀྱི་འདུག་བ། བྱས་ཙང་པ་དེའི་གྲངས་དེ་འཐབ་རྩོད་ཀྱི་རྨང་གཞིའི་སྒང་ནས་ག་པར་རུ་སྣེ་ཁྲིད་ཡོད་རེད། དེ་གལ་ཆེན་པོ་ཞེ་པོ་རེད་བསམ་ཙང་རུ་གཅིག་དེ་དྲན་གྱི་ཡོད། དེ་དང་ཕྱོགས་མཚུངས་པའི་ང་རང་ཚོ་བཙན་བྱོལ་ནང་ལ་ཡོད་པའི་མི་མང་ཚོ་ཡི་གོ་སྐབས་ནམ་བྱུང་སྒང་ལ་སོ་སོ་སྒེར་གྱི་ལྟོ་གོས་ཙམ་ཅིག་གི་དོན་དག་ལ་བསྡད་མ་བསྡད་པ་བྱས་བྱས། གང་ལྟར་ཅིག་གཞིས་ལུས་རྒྱ་ཆེ་མི་མང་གི་རེ་བ་དང་ཡིད་ཆེས་བྱས། དེ་བྱས་པ་དེ་ལ་ཅིག་ཆུད་ཟོས་མ་འགྲོ་བ་ཅིག་ང་རང་ཚོ་ཚང་མས་ཀྱིས་ད་ལྟ་བར་དུ་གནང་ཡང་གནང་གི་ཡོད་རེད་ལ། ངེས་པར་དུ་དེའི་ཐོག་ལ་རིག་པ་དྭངས་གསལ་བྱས། ད་དུང་ཡིན་ན་ཡང་མུ་མཐུད་བྱས་ཤུགས་རྒྱབ་དགོས་ཡ་དང་། དེའི་ཐོག་ལ་ནུས་པ་གསར་པ་བཏོན་དགོས་ཡ་གི་གནས་སྟངས་ཏན་ཏན་ཆགས་ཀྱི་རེད་བསམ་ས་དང་དྲན་གྱི་འདུག་ང་ཚོ་ང་ཞུ་བ་བཤད་མེད། ད་རེས་དེ་གསུང་བཤད་གནང་མཁན་མང་པོ་ཞིག་འདུག་ང་ཚང་ཞེ་དྲག་ཞུ་བ་མེད་དེ། ཞུ་ཙམ་པ་གཅིག་འཕྲོས་རྗེས་ག་འདྲ་རེ་བྱས་ན་བསམ་པ་རུ་དྲན་བྱུང་། བྱེད་དུས་མ་ཚང་དེང་གི་བཀའ་ཤག་གི་གསུང་འཕྲིན་ནང་ལ་ཡོད་རེད། ང་རང་ཚོའི་འཐབ་རྩོད་འདི་དེང་གི་ཞུས་པ་ནང་བཞིན་འཚེ་མེད་ཞི་བའི་སྒང་གི་ངང་ནས་གོམ་པ་སྤོས་པ་དང་། ཨ་ནི་སྲིད་བྱུས་འདི་དབུ་མའི་ལམ་གྱི་སྒང་ནས་གཏན་ལ་ཕབ་རྗེས་ང་ཚོ་ཚང་མས་གོམ་པ་ཅིག་སྤོས་བྱས་འགྲོ་བསྡད་ཀྱི་ཡོད་རེད། དབུ་མའི་ལམ་གྱི་སྲིད་བྱུས་འདི་ང་རང་ཚོའི་སྤྱི་ཚོགས་ནང་ལ་རིགས་གཅིག་གིས་ག་རེ་བཤད་ཀྱི་ཡོད་རེད། འདི་རྒྱལ་བ་རིན་པོ་ཆེའི་དགོངས་པ་རེད། རྒྱལ་བ་རིན་པོ་ཆེའི་བཀའ་རེད། བྱས་ཙང་འདི་ཧ་ལམ་འདྲ་པོ་ཅིག་འདི་སྒང་ལ་མ་ཕྱིན་པ་ཡིན་ན་ཡང་འགྲིག་གི་མེད་པའི་གནས་སྟངས་བཟོ་འདྲ་འགྲེལ་བཤད་སྐྱོན་བསྡད་མཁན་དེ་འདྲ་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་དབུ་མའི་ལམ་གྱི་སྲིད་བྱུས་དེའི་ཐོག་ནས་སྤྱི་ཚོགས་ནང་ལ་གྲུབ་འབྲས་མ་ཐོན་པ་དང་ཕན་ཐོགས་མ་བྱུང་བ་ཅིག་འགྲེལ་བཤད་བརྒྱབ་བསྡད་མཁན་ཏན་ཏན་ཡོད་རེད། སྤྱི་ཚོགས་ནང་ལ་བརྒྱབ་ཆོག་གི་རེད་ཁོ། འགྲེལ་བཤད་རྒྱག་མཁན་ཡོད་པ་ཚོས་དེ་གྲུབ་འབྲས་དང་ཕན་ཐོགས་བརྒྱབ་ནས་རྒྱབ་ཡ་ཡོད་བསྡད་པ་ཅིག་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག་ཁོ་དངོས་ཡོད་གནས་ཚུལ་ཐོག་ནས་ཡོད་རེད། ཡིན་ན་ཡང་ངས་ཐུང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 ་ནང་ནས་ཞུས་པ་ཡིན་ན། དབུ་མའི་ལམ་གྱི་ཐོག་མའི་དགོངས་གཞི་དེ་དང་ཆག་སྒོ་དེ་ཏན་ཏན་རྒྱལ་བ་རིན་པོ་ཆེས་དགོངས་པ་བཞེས་བཞག་པ་ཅིག་རེད། དེ་ཡང་ང་རང་ཚོ་ཁ་རྒྱུན་ནང་ལ་ཡོད་རེད་པ། 78་སྒང་ལ་ཏེང་ཞའོ་ཕིང་གིས་ཨ་ནི་ཁོང་གསང་བ་ཆེན་མོ་མཇལ་བའི་སྐབས་ལ་རང་བཙན་མ་རྩོད་པ་ཡིན་ན་ག་རེ་རྩོད་པ་ཡིན་ནའི་ཨ་ནི་འགྲིག་གི་རེད། བྱས་ཙང་ཨ་དེའི་སྒང་དེ་ སྐབས་དེའི་གི་བཙན་བྱོལ་གཞུང་གི་མི་སྣ་ཚོ་དབུ་འཁོར་བྱས་ཅིག་ཧོལ་རྒྱུག་ར་བ་བྱས་པའི་རྣམ་པ་རུ་མཐོང་བསྡད་ཡས་ཅིག་བཤད་ཕྱོགས་ཅིག་དེ་འདྲས་འགྲེལ་བཤད་བརྒྱབ་བསྡད་ཡས་ཅིག་ཡོང་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་